གང་ཅི་མདོར་དོན་གཅིག་ཁ་ཤས་ཕྱོགས་བསྡོམས་རེ་བྱས་ནས་ཅིག་ཞུས་པ་ཡིན་ན། མཐུན་འབྲེལ་ཡོད་པའི་ཐོག་ནས་ཨ་ནི་རྣམ་དཔྱོད་ལྡན་པའི་ཆབ་སྲིད་རེ་སྟེང་ནས་ཅིག་གོམ་པ་ག་ལེ་ག་ལེ་བརྒྱབ་ནས་ཕྱིན་ན་ཏན་ཏན་ལས་སྲིད་ཅིག་ལས་འདུག་ཟེར། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། དེ་རིང་2025ཟླ་བ་4པའི་ཚེས་16རེས་གཟའ་ལྷག་པའི་གི་ཉིན་དེ་རེད། དེ་རིང་གི་ལས་བྱེད་གསན་རོགས་གནང་གི་ལེ་ཚན་འདིའི་ནང་། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་གསལ་ལྟར་བྱས་ན། ཁ་སང་2025ཟླ་བ་4པའི་ཚེས་15རེས་གཟའ་མིག་དམར་གྱི་ཉིན། ནེ་དར་ལན་གྲོས་ཚོགས་འོག་མ་ནས་དོན་ཚན་གསུམ་འཁོད་པའི་གྲོས་ཆོད་ཅིག་གཏན་འབེབས་གནང་བ་བརྒྱུད། ནེ་དར་ལན་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསལ་སྟོན་གནང་ཡོད། ནེ་དར་ལན་གྲོས་ཚོགས་ཀྱིས་མང་མོས་སྒོ་ནས་གཏན་འབེབས་གནང་བའི་གྲོས་ཆོད་འདིའི་ནང་། རྒྱ་ནག་གཞུང་གིས་བོད་དང་ལྷོ་སོག་ཡུ་གུར་སོགས་ལ་དབྱེ་འབྱེད་དང་སུན་གཙེར། ཉེས་མེད་ཉེས་འགེལ་གྱི་བཙོན་འཇུག་སྲིད་གཞུང་གིས་སློབ་གསོ་སྤེལ་བཞིན་ཡང་ནས་ཡང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་ནན་བརྗོད་དང་། ཡུ་རོབ་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་ཡོང་བ་དང་། ཨ་རིའི་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ནང་ལྟར། ཡུ་རོབ་མཐུན་ཚོགས་ནས་ཀྱང་བོད་དོན་ཐོག་དེ་མཚུངས་ཀྱི་ཁྲིམས་ཡིག་གཏན་འབེབས་དགོས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ངོས་འཛིན་གནང་སྒོ་དང་འབྲེལ། རྒྱ་ནག་གཞུང་ཐེ་གཏོགས་བྱེད་མི་ཆོག་པ། ནེ་དར་ལན་གཞུང་ངོས་ནས་རྒྱལ་ཁབ་གཞན་དང་འབྲེལ་བ་ནམ་བྱུང་ལ་གསལ་པོ་བཟོ་དགོས་པའི་ཞབས་སྐུལ་གནང་འདུག་ནེ་དར་ལན་གྲོས་ཚོགས་འཐུས་མི་ཇན་པ་ཏར་ནོ་ཏི་ལགས་དང་། ཌི་ཇེ་བོ་སི་ཝག་ལགས། ཨི་ཝན་ཌར་བག་ལགས། ཨེས་ཨར་ཊི་ཝན་བྷ་ལེ་ལགས། ཊི་ཨེམ་ཊི་ཝན་ཌི་ལི་ལགས། ཌི་ཇི་ཨེམ་སི་ཏར་ལགས། ཌོན་སི་ཏར་ལགས། ཀྲིས་ཊོ་ཕར་ལགས། མར་ཊིན་ཨོ་སི་ཊན་བྷྲིག་ལགས། ཇོའི་ཨེན་པི་ལགས་བཅས་ནས་བསྣམས་ཕེབས་པའི་གྲོས་ཆོད་གྲོས་འཆར་དེའི་ཐོག་གྲོས་ཚོགས་འཐུས་མི་རྣམ་པས་ཚད་མཐོའི་མང་མོས་ཀྱི་སྒོ་ནས་གཏན་འབེབས་གནང་ཡོད་རེད། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྔ་ལོ་ཟླ་10པའི་ནང་ནེ་དར་ལན་རྒྱལ་ཁབ་ཏུ་འཚམས་གཟིགས་སུ་ཕེབས་སྐབས། གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚོགས་ཆུང་དང་གྲོས་ཚོགས་འཐུས་མི་རྣམ་པར་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་པའི་སྐོར་བཀའ་བསྡུར་གནང་རྒྱུ་བྱུང་བ་སོགས་ལ་བརྟེན་ནས། ནེ་དར་ལན་གྲོས་ཚོགས་འཐུས་མི་རྣམ་པས་ད་ཐེངས་ཀྱི་གྲོས་ཆོད་འདི་ཉིད་གཏན་འབེབས་གནང་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་གྲོས་ཚོགས་འཐུས་མི་རྣམ་པར་རྒྱུན་མཐུད་ཞུ་སྐུལ་དང་། དེ་བཞིན་ཡུ་རོབ་བོད་དང་མཉམ་དུ་ཡོད་ཅེས་པའི་འབོད་ཚིག་འོག་ནེ་དར་ལན་གྲོང་ཁྱེར་ཧེག་ནང་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྐབས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷེ་རི་ལགས་དང་། སྦར་སིལ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་རྣམ་གཉིས་ནས་གྲོས་ཚོགས་འཐུས་མི་རྣམ་པར་ཞུ་གཏུག་གནང་བ་སོགས་ལས་བྱུང་ཡོད་པ་རེད། ཐེངས་འདིར་སྦར་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ནེ་དར་ལན་གྲོས་ཚོགས་འཐུས་མི་རྣམ་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་འདིའི་བརྒྱུད་བོད་ནང་གི་བོད་མི་གཙོ་བོར་གྱུར་པའི་བཙན་བྱོལ་བོད་མི་རྣམས་ལ་རེ་བ་ཆེན་པོ་སྦྱིན་ཡོད་པ་མ་ཟད། ནེ་དར་ལན་ལྟ་བུའི་དམངས་གཙོའི་རྒྱལ་ཁབ་ཀྱི་རྒྱབ་སྐྱོར་ལ་བརྟེན་ནས། བོད་མིའི་ཞི་བའི་འཐབ་རྩོད་ཀྱི་ནུས་པ་སྲ་བརྟན་དུ་གཏོང་ཡོད་པ་གསུངས་འདུག་ཁ་སང་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁང་གི་འགན་འཛིན་བཀྲས་མཐོང་བསྟན་འཛིན་དབང་པོ་ལགས་ནས་ནེ་དར་ལན་གྲོས་ཚོགས་ནས་བོད་དོན་ཐོག་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་བ་འདི་ནི་གཏམ་བཟང་ཞིག་ཡིན་པས། ནེ་དར་ལན་ས་ཁུལ་དུ་ཡོད་པའི་བོད་རིགས་རྣམས་ལ་གསལ་བསྒྲགས་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་ལྟ་འདི་ནེ་དར་ལན་ནང་བཞུགས་ཡོད་པའི་བོད་མི་ཚོ་ལ་ངས་གཏམ་བཟང་གནས་ཚུལ་ཞུ་ཡ་གཅིག་འདུག་དེ་རིང་ཉིན་གུང་རྒྱབ་དེར་ཆུ་ཚོད་3ཕྱེད་ཀའི་ཐོག་ལ་ཨ་ནི་ཌཆ་གི་ཨ་ནི་གྲོས་ཚོགས་ནང་ལོགས་ལ་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་གྲོས་འཆར་གསུམ་སྒང་ལ་བོད་དང་འབྲེལ་བ་ཡོད་པའི་གྲོས་འཆར་གསུམ་སྒང་ལ་མོས་མཐུན་བྱུང་སོང་ཞུ་ཡ་ཡིན། མང་མོས་ཐག་གཅོད་བྱུང་སོང་ཞུ་ཡ་ཡིན། དང་པོ་དེ་ག་རེ་ཞུས་ན་ཨ་ནི་ནེ་དར་ལན་གཞུང་གིས་ཨ་ནི་ཡུ་རོབ་ཀྱི་ད་ལྟ་ཡུ་རོ་པི་ཡན་ཡུ་ནི་ཡན་ནང་ལོགས་ལ་དམིགས་བསལ་འབྲེལ་མཐུད་པ་བསྐོ་ཡ་གི་འཆར་གཞི་དེ་ལ་རྒྱབ་སྐྱོར་ཞིག་དང་སྣེ་ཞིག་ཁྲིད་གནང་ན་ཡག་པོ་འདུག་ཨ་ནི་དེ་ནང་བཞིན་ཨ་མི་རི་ཀའི་ནང་ལོགས་ལ་Tibet Resolve Act བྱུང་ཤག་ དེ་ཚོ་ལ་ཨ་ནི་ཅིག་དགོངས་པ་བཞེས་འདུག་ཟེར་གྱི་བསམ་ཚུལ་ཞིག་ཐོན་ནས་མང་མོས་བྱུང་སོང་། དེ་ནས་གཉིས་པ་དེ་རྒྱལ་བ་རིན་པོ་ཆེའི་ཡང་སྲིད་ཕེབས་ཕྱོགས་དེ་སྐོར་རེད། དེའི་སྒང་ལ་རྒྱ་མིའི་ཇུས་གཏོགས་ཡོད་མ་རེད་ཟེར་བྱས་གྲོས་ཚོགས་ཀྱིས་གསལ་པོ་བྱས་མང་མོས་ཀྱི་བསམ་ཚུལ་ཅིག་གསུངས་སོང་། མཐའ་མ་དེ་ཨ་ནི་བོད་ནང་ལོགས་དེ་ནི་བཞིན་East Turkestan དང་ཤར་ཏུར་ཀི་སི་ཐན་དེ་ནས་སོག་པོ་ད་གནས་བསྡད་པའི་དེ་ནི་རྒྱ་མིའི་ས་ཆ་འགའ་ཤས་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་ཚོ་རྩ་ནས་ཡག་པོ་མི་འདུག་སྤྱིར་བཏང་རྒྱ་ནག་ནང་ལ་ཡག་པོ་མི་འདུག་དམིགས་བསལ་དེ་འདྲ་ས་ཁུལ་དེ་ཚོའི་ནང་ལ་ཡག་པོ་མི་འདུག་དེ་འདྲ་ཡིན་འདུག་ག་དེ་ནི་མུ་མཐུད་ནས་ཨ་ནི་གཞུང་གིས་ཨ་ནི་རྒྱ་ནག་གཞུང་ལ་ཕར་དེ་ཚོའི་ཐོག་གནས་ཚུལ་གསུང་ཡ་དེ་ཚོ་གལ་ཆེན་པོ་འདུག་ཅེས་ཨ་ནི་ཐག་གཅོད་བྱུང་སོང་། མང་མོས་ཐག་གཅོད་རེད་ཞུ་ཡ་ཡིན། དེ་འདྲ་ཡིན་འདུག་ག་ད་དེ་དམིགས་བསལ་ཆགས་སོང་། འདས་པའི་ད་ལྟ་ལོ་གཅིག་གཉིས་གསུམ་ཡུ་རོབ་ཀྱི་ས་ཁུལ་གཞན་པའི་ནང་ལ་དེ་འདྲ་ཅིག་བྱུང་ཡོད་མ་རེད། ད་Czech Republic དམིགས་བསལ་ཆགས་ཀྱི་ཡོད་རེད། སྔ་ས་ནས་བོད་པར་རྒྱབ་སྐྱོར་བྱས་ཡོད་རེད་མ་གཏོགས་དེ་མ་བརྩིས་པ་ད་ཅིག་Germany ད་ཅིག་ཟེར་France ཟེར་ན་དེ་འདྲ་བྱུང་ཡོད་མ་རེད། དེ་འདྲ་ཡིན་འདུག་ག་Netherlands གི་ད་རེས་དེ་དངོས་གནས་དམིགས་བསལ་གྱི་ཐག་གཅོད་ཞིག་གནང་ཐུབ་ཤག་དེ་ག་འདྲ་བྱུང་བ་རེད་ཞེས་ཨ་ནི་ང་རའི་ཚོད་དཔག་གི་རྒྱུ་མཚན་ཞུས་པ་ཡིན་ན། རྩ་བའི་འཛམ་བུ་གླིང་གི་གནས་ཚུལ་དེ་འགྱུར་བ་ཞིག་ཐེབས་འགྲོ་གི་རེད། དེ་Netherlands གི་ནང་ལོགས་ཡིན་ནའི་ཆབ་སྲིད་པ་དེ་ཚོས་ད་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྒྱ་མིའི་ཐོག་ལ་ཡིན་ནའི་བསམ་ཚུལ་རེད་དེ་རྦད་དེ་ད་ཁ་ཁ་འགྲོ་དང་འགྲོ་བཞིན་པ་རེད། འོ་དེ་གཅིག་རེད། ད་བྱས་ནས་དམིགས་བསལ་དེ་གི་གོ་སྐབས་དེ་འདྲ་ཡོད་པ་ཡིན་ནའི་གོ་སྐབས་དེ་ཟིན་ག་ཞིག་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་བོད་པའི་ཐོག་ནས་ཡག་པོ་བྱུང་ཡོད་རེད་ཞེས་ཞུ་ཡ་ཡིན། ཁ་སང་སྲིད་སྐྱོང་ཕེབས་ཡོད་རེད། ད་ལྟ་དེ་ང་ཚོ་Brussels དོན་གཅོད་ཀྱི་དུས་ཆེན་ནང་ནས་དེ་གདན་འདྲེན་ཞུས་ནས་དེ་ས་གནས་ལ་ཡོད་པའི་ཨ་ནི་ང་རང་ཚོའི་གི་མི་སྣ་དེ་འདྲ་ལ་འབྲེལ་བ་གནང་སྟེ་ཕ་གིའི་ཚོགས་འདུ་འདི་ཚོགས་ཐུབ་གནང་ཡོད་རེད། ཡག་པོ་ཞེ་དྲག་བྱུང་། དེ་ནང་དམིགས་བསལ་ཚེ་རིང་བྱམས་པ་ལགས་ཀྱིས་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། དེ་གཅིག་རེད་ཞུ་ཡ་ཡིན། ཨ་ནི་ད་རེས་དཔེ་བཞག་ན་ད་ལྟ་གྲོས་ཚོགས་ཀྱི་ད་ལྟ་ང་ཚོ་བཀའ་མོལ་དེ་ཚོའི་གྲོས་འཆར་དེ་ཚོ་བཏོན་པ་སྐབས་དེ་ཚེ་རིང་བྱམས་པ་ལགས་ཀྱིས་ཨ་ནི་ཅིག་ཟིན་བྲིས་རེ་དེ་འདྲ་བྲིས་ན་དེ་ཚོའི་ཐོག་ནས་ཏན་ཏན་ཐུགས་ཕན་གསོས་ཤག་དེ་ཧ་ལས་པའི་ཨ་ནི་ནུས་པ་བྱུང་ཤག་དེ་ནང་བཞིན་ང་ཚོའི་ICT ཐོག་ནས་ཁ་སང་ནས་ཨ་ནི་ང་ཚོས་འབྲེལ་བ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་ལྟ་བརྗོད་བྱ་དང་ཚིག་སྒང་ལ་ཁ་ཐུག་ཐུག་ཅིག་ང་ཚོས་ཅིག་གནད་འགག་ག་པར་ཡོད་དང་མེད་ཅིག་འགྲེལ་བཤད་རེ་བརྒྱབ་ནས་བསྡད་ཡོད། ཨ་ནི་ཁ་སང་ད་ལྟ་དེ་རི་ཅར་གྷི་ཁོ་རང་ཕེབས་པའི་སྐབས་དེ་ལ་ཡིན་པ་ཡིན་ནའི་ཁོ་རང་གིས་ཕ་གིའི་གྲོས་ཚོགས་ནང་ལ་ཡང་བསྐྱར་བོད་པའི་གནས་ཚུལ་རེ་དེ་དྲན་གསོ་རེ་ཡང་བསྐྱར་ཅིག་བཏང་གནང་ཐུབ་དེ་གནད་འགག་རེད་ཞེས་ཞུ་ཡ་ཡིན། ད་འདི་ག་འདྲ་བྱུང་བ་རེད་ཟེར་ན། དཔེ་བཞག་ན་ཁ་སང་ཡིན་པ་ཡིན་ན་གསུམ་བཅུའི་དུས་དྲན་དེ་གྲ་འགྲིག་པོ་དང་ཡག་པོ་བྱུང་དུས་ཨ་ནི་ནེ་དར་ལན་སི་ནང་ལོགས་ཡོད་པ་དང་ཆབ་སྲིད་པ་ཚོས་ཀྱིས་བོད་པའི་གནས་ཚུལ་དེ་སེམས་པ་ལྷག་བཞག་ཟེར་གྱི་ཚོར་བ་ཅིག་བྱུང་ཡོད་པ་འདྲ། དེ་ནང་བཞིན་ང་ཚོའི་ལས་ཀ་དེ་ད་གྲ་འགྲིག་པོ་ཞིག་བྱུང་ཡོད་རེད། དེ་འདྲ་ཡིན་དུས་མི་ཡི་མཐོང་སྟངས་དེ་ལ་ནི་ང་ཚོའི་སྐོར་བསམ་སྟངས་དང་མཐོང་ཚུལ་རེ་དེ་ཡག་པོ་ཡོད་ན་ཅིག་ཁོ་རང་ཚོ་དེ་ཡིན་པ་ཡིན་ན་རྒྱབ་སྐྱོར་བྱས་ལ་ཁྱད་པར་ཞིག་འགྲོ་གི་མེད་འགྲོ། ད་དེ་འདྲ་ཡིན་དུས་ངས་འདི་ཚོ་ཚང་མ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་རྐྱེན་མང་པོ་ཞིག་ཐོག་ནས་ད་གང་ཅིའི་དོན་དག་ཞིག་གྲུབ་སོང་ཞེས་ཞུ་ཡ་ཡིན། མཐའ་མ་དེ་ཞུ་ཡ་དེ་ལ་ང་རང་ཚོའི་གནས་ཚུལ་དེ་བོད་པའི་གནས་ཚུལ་དེ་ཕ་གིར་བཤད་གར་འགྲོ་དུས་ཅིག་ད་ལྟ་དཔེ་བཞག་ན་ད་ལྟ་East Turkestan ནང་ལོགས་ལ་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོའི་ནང་སོག་ནང་ལོགས་ཡིན་པ་ཡིན་ནའི་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད། དེ་ནང་བཞིན་ཧོང་ཀོང་ནང་ལོགས་ཡིན་པ་ཡིན་ནའི་མི་མང་པོ་ཅིག་རང་དབང་གི་ཐོབ་ཐང་དེ་ཚང་མ་འཕྲོག་ནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ཅིག་རྣམ་རྟོག་རུག་རུག་བྱས་ནས་རྒྱ་མིའི་གནས་ཚུལ་དེ་ཕར་འགྲེལ་བཤད་བརྒྱབ། འཆར་གཞི་ལྡན་པའི་ལས་ཀ་ཅིག་ནང་དང་འཆར་གཞི་ལྡན་པའི་ཅིག་ག་ཤ་གོ་རིམ་རེ་ནང་འགྲོ་ཐུབ་པ་ཡིན་ན་ཕལ་ཆེར་དེའི་ཕན་ཐོགས་ཡོད་པ་འདྲ། ཁོ་རང་ཚོས་འདི་ཡག་པོ་མཐོང་གི་ཡོད་པ་འདྲ། ཡག་པོ་མཐོང་བ་མ་ཚད་ད་ལྟ་ང་རང་ཚོ་ཡིན་པ་ཡིན་ནའི་མི་གཅིག་ལ་ཁ་སང་དེ་ཁྱེད་རང་གིས་དེ་ང་ཚོ་འབྲེལ་མཐུད་པ་ཞིག་བྱེད་ཐུབ་ན་ཡག་པོ་འདུག་ཞེས་ཁོ་རང་ལས་ཀ་ཞིག་བསྐུར་ཡག་པོ་ཞེ་དྲག་བྱས་སོང་ཞུ་ཡ་ཡིན། དེ་ཚང་མ་ཕན་ཐོགས་ཤིག་དང་དེ་རེད་ཤག་གནད་འགག་འདུག་གང་ཅི། མདོར་བསྡུས་ཅིག་ཁ་ཤས་ཕྱོགས་བསྡོམས་རེ་བྱས་ནས་ཅིག་ཞུས་པ་ཡིན་ན། མཐུན་འབྲེལ་ཡོད་པའི་ཐོག་ནས་ཨ་ནི་རྣམ་དཔྱོད་ལྡན་པའི་ཆབ་སྲིད་རེ་ཞིག་སྟེང་ནས་ཅིག་གོམ་པ་ག་ལེ་ག་ལེ་བརྒྱབ་ནས་ཕྱིན་ན་ཏན་ཏན་ལས་སྲིད་ཅིག་ལས་འདུག་ཞེས་ཞུ་ཡ་ཡིན། དེ་འདྲའི་འདུག་ག་དེ་ནེ་དར་ལན་སི་གི་ནང་ལ་ཡོད་པའི་བོད་མི་ཚོས་ཀྱི་ཡིན་པ་ཡིན་ན་ད་ལྟ་བར་དུ་ཞེ་དྲག་ཡག་པོ་གནང་ཤག་ཕྱག་ལས། ཁ་སང་ད་ལྟ་སྤྱི་ཟླ་3པའི་ནང་ལ་དེ་ཚང་མ་གནང་དེ་ཚང་མ་གནད་འགག་དང་ཕན་ཐོགས་བྱུང་སོང་། ཐུགས་རྗེ་གནང་ཟེར་ངས་ཞུ་ཡ་ཡིན། ད་རེས་དེ་གི་གྲུབ་འབྲས་ཐོན་ཡ་དེ་ལ་ཏན་ཏན་ཁྱད་པར་ཕྱིན་ཤག་དེ་འདྲའི་འདུག་ག་ད་དེ་ངས་མཐའ་མ་དེ་ད་དུང་འདི་ཞུས་ན་གནད་འགག་མེད་འགྲོ། ཁ་སང་རྒྱ་མིའི་གཞུང་ཚབ་ཀྱིས་ཨ་ནི་ད་ལྟ་གྲོས་ཚོགས་ལ་མི་རྩིས་ཚུགས་གཞུང་འབྲེལ་གསུངས་ཤག་ ཁྱེད་རང་ཚོ་ད་ལྟ་གྲོས་འཆར་དེ་འདྲ་བཏོན་གྱི་ཡོད་པ་འདྲ། འདི་ཚོ་འགྲིག་མ་རེད། གང་མིན་ཚེ་རེད་ཟེར་འདྲ། ད་ལྟ་Global Times ཟེར་མཁན་རྒྱ་མིའི་ཚགས་པར་ཞིག་འདི་ནང་བཏོན་གནང་ཤག་ནམ་རྒྱུན་ཡིན་ན་ཨ་ནི་ཕྱི་རྒྱལ་ཆབ་སྲིད་པ་འགའ་ཤས་དེ་འདྲ་གོ་བ་དང་ཏོག་ཙམ་སྤྲོ་ལངས་མཁན་བཟོ་ཆགས་ཀྱི་ཡོད་རེད། ད་འདི་གི་གནས་སྟངས་འདི་མི་འདུག་ད་རེས་དེ་མི་ཕི་ནས་དེ་འདྲའི་ཚ་པོ་བཤད་ཀྱི་ཡོད་ནས་མི་ཁོ་རང་ཚོའི་གི་ཨ་ནི་བསམ་ཚུལ་དེ་ལ་འགྱུར་བ་མེད་པའི་ཐོག་ནས་གང་ཅི་ཐག་གཅོད་ཞིག་གནང་ཐུབ་ཤག་ད་འདི་དགའ་པོ་ཞེ་དྲག་བྱུང་སོང་ཞེས་ཞུ་ཡ་ཡིན། དེ་འདྲའི་འདུག་ག་ད་རེས་ང་རང་ཡ་ཅིག་ད་ཚོར་བ་རེ་སྐྱིད་པོ་ཞེ་དྲག་བྱུང་། དེ་རེད། དེ་འདྲའི་དངོས་གནས་དམིགས་བསལ་ཆགས་སོང་བསམ་པས། རྣམ་པ་ཚོ་ཡིན་པ་ཡིན་ནའི་འདི་ཏན་ཏན་སྤྲོ་པོ་བྱུང་གི་རེད་བསམ་ནས་ངས་འདི་ཅིག་ཞུས་ན་བསམ་པ་རེད། ལགས་སོ། ཐུགས་རྗེ་གནང་།